བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སུད་སི་དང་ཡུ་རོབ་ཏུ་རྟེན་གཞི་བྱས་པའི་བོད་མི་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཁ་སང་སྤྱི་ཟླ་8པའི་ཚེས་25ཉིན་ཛུ་རིག་གྲོང་ཁྱེར་གྱི་ཧེ་ལེན་རྩེད་ཐང་དུ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་དང་། སྐབས་དེར་མགོན་པོ་མཆོག་ནས། ཨ་ནི་བོད་མི་ཚོ་བར་སྐབས་དཀའ་ངལ་ཞེ་པོ་བྱུང་བ་རེད། དེ་རིང་ཁ་སང་ཡིན་ནའི་ཅིག་གུང་ཁྲན་རིང་ལུགས་ཀྱི་ཅིག་བོད་ཀྱི་སྒྲིག་འཛུགས་དམ་པོ་བྱས་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ནའི་བོད་མིའི་ཆོས་དད་ཀྱི་སེམས་ཤུགས་བརླག་འགྲོ་ཡ་ཁྱོན་ནས་མི་འདུག་ག་ད་ང་ཚོ་བཙན་བྱོལ་བ་ཆགས་བྱས་བསྡད་ཡོད་རེད་དེ། ཡིན་ནའི་ཅིག་ང་ཚོ་བོད་པ་ག་པར་ཡོད་སའི་ཅིག་བཙན་བྱོལ་བ་ཅིག་སྐྱེས་ཕོ་མོ་ཟེར་ཡ་མི་འདུག་ཚང་མ་ལོག་ཆོས་ལ་དད་པ་ལ་འགྱུར་བ་མེད་བསྡད་པ་ཅིག་ཨ་ནི་ང་རང་ཚོའི་ད་ཆོས་ཀྱི་དད་པ་དེ་ཡ་རབས་སྤྱོད་བཟང་དང་འབྲེལ་ནས་ཡོང་དུས། གལ་ཏེ་ཆོས་ལ་དད་པ་མེད་ན་ཡང་ཡ་རབས་སྤྱོད་བཟང་གི་ཉམས་ལེན་ཡག་པོ་བྱེད་དགོས་ཀྱི་འདུག་ཟེར་ནས་ང་ཚོ་བཤད་བསྡད་ཡག་དེ་ཡོང་གི་ཡོད་རེད། ད་ཆོས་ཀྱི་སྙིང་པོ་དེ་ཡ་རབས་སྤྱོད་བཟང་དེ་རེད་ཤག་གལ་ཏེ་ཆོས་ཁས་མ་བླངས་ན་ཡང་སོ་སོ་པའི་མི་ཚེ་དེ་ཡ་རབས་སྤྱོད་བཟང་ཞིག་གི་མི་ཚེ་སྐྱེལ་བྱུང་ན་ཨ་ནི་ཆོས་ཀྱི་དོན་དག་དེ་ཚང་བསྡད་ཡོད་རེད། ཡང་ཁ་ནས་ཆོས་ཞེ་པོ་ཞིག་བཤད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་གྲུབ་མཐའི་འཐེན་འཁྱེར་བྱེད་ཡག་བཟོ་འདྲ་དེ་འདྲ་ཡོང་བསྡད་པ་ཅིག་ལ་ཨ་ནི་ངོ་ཐོག་བོད་ཀྱི་སེམས་པའི་ཞི་ཞིང་དུལ་བ་འདི་ཡག་པོ་ཅིག་མེད་པ་ཡིན་ན་འདི་ཆོས་འབག་ལ་ཕན་པའི་བཟོ་འདྲ་རེད། ཞེ་དྲག་ཕན་ཐོགས་གང་ཡང་ཡོད་མ་རེད། ཡང་ད་རེས་ཀྱི་བརྟན་བཞུགས་སྐབས་སུད་སི་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་གནད་ཡོད་མི་སྣ་ཁག་ཅིག་དེ་བཞིན་སུད་སི་དང་ཡུ་རོབ་ཁུལ་གྱི་བོད་མི་གཙོས་པའི་དད་ལྡན་པ་སྟོང་ཕྲག་མང་པོར་བརྟན་བཞུགས་དང་ཆོས་འབྲེལ་སྐབས་ཆེད་བཅར་ཞུས་ཡོད་པ་རེད་འདུག་ལ། མགོན་པོ་མཆོག་ནས་ཆོས་ཞུ་བ་ཚོར་སྤྱན་རས་གཟིགས་རྣམ་སྨིན་རྣལ་འབྱོར་བསྡུས་པའི་བཤད་ལུང་དང་མ་ཎི་ལྗགས་ལུང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། གཞི་རྩའི་ཟླ་བ་འདིའི་ཚེས་20ཉིན་གོང་ས་མཆོག་ནིའུ་ཡོག་གྲོང་ཁྱེར་དུ་ཆིབས་བསྒྱུར་མཛད་དེ། བྱང་ཨ་རིའི་བོད་རིགས་རྣམས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་གྲུབ་རྗེས། ཚེས་23ཉིན་ཨ་རི་ནས་སུད་སིར་ཆིབས་བསྒྱུར་གྱིས་ཛུ་རིག་ནང་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་དང་། དེ་རིང་ཚེས་26ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་གྱིས་ཚེས་28ཉིན་བཞུགས་སྒར་དུ་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་པ་རེད་འདུག།